བསྟན་འགྱུར་ཞེས་པ་ནི་སྟོན་པ་སངས་རྒྱས་ཀྱིས་གསུངས་པའི་གསུང་རྣམས་ཀྱི་དགོངས་པ་འགྲེལ་བའི་ཆེད་དུ་རྒྱ་གར་དང་རྒྱ་ནག་བོད་ཀྱི་མཁས་པ་སོགས་ཀྱིས་བརྩམས་པའི་བསྟན་བཅོས་རྣམས་ལ་ཟེར། བསྟན་འགྱུར་ནི་མི་རིགས་མང་པོའི་ཐུན་མོང་གི་བློ་གྲོས་ལས་བྱུང་བའི་རིག་གནས་ཀྱི་བང་མཛོད་ཆེན་མོ་ཞིག་ཡིན་ལ། མི་རིགས་མཉམ་འདྲེས་ཀྱི་གསེར་ཟམ་ལྟ་བུ་ཞིག་ཀྱང་རེད། འོ་ན་བསྟན་འགྱུར་གྱི་པར་ཤིང་དེ་བོད་དུ་ཇི་ལྟར་དར་བ་དང་དེ་ལ་ལོ་རྒྱུས་དང་རིག་གནས་རིན་ཐང་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བཀའ་བསྟན་དཔེ་བསྡུར་ལས་གཞིའི་འགན་བཞེས་མྱོང་བའི་རྒན་དཔལ་རྡོ་ལགས་དང་མཉམ་དུ་བསྟན་འགྱུར་རིག་གནས་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་དང་། སྔར་བཀའ་བསྟན་དཔེ་བསྡུར་གྱི་ལས་གཞི་གི་འགན་བཞེས་མྱོང་མཁན་རྒན་དཔལ་རྡོར་ལགས་དང་མཉམ་དུ། དེ་རིང་རྒྱལ་བའི་གི་བསྟན་འགྱུར་རིན་པོ་ཆེ་ད་ང་ཚོ་གི་བསྟན་འགྱུར་དང་པར་ཤིང་གི་སྐོར་ནས་ཁ་བརྡ་ཅིག་བཟོ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ད་གོང་དུ་ངེད་གཉིས་ཀྱིས་བཀའ་འགྱུར་དེ་འདྲ་བཤད་ནས་ད་ལན་མི་མང་པོ་གི་དོ་སྣང་བཟོ་གི་འདུག་རེད། བསྟན་འགྱུར་ཟེར་དུས་དང་པོ་བསྟན་འགྱུར་ཟེར་དུས་ལ་དེ་གོ་བ་ག་འདྲ་ཅིག་ལེན་དགོས་རེད། བསྟན་འགྱུར་ཟེར་དུས། ད་བསྟན་འགྱུར་ཟེར་རྒྱུ་དེ་སྤྱིར་བཏང་ཡིན་ན་འདི་ཅི་རེད་ཟེར་དུས་འདི་སངས་རྒྱས་ཀྱི་བཀའ་གི་དགོངས་འགྲེལ་ཟེར་གི་རེད། ད་དེ་འདྲ་ཅིག་ཟེར་སྲོལ་འདུག་བཀའ་གི་དགོངས་འགྲེལ་ཡིན་པ་ཅིག་ཡིན་ནའང་ད་དེ་བཀའ་གི་དགོངས་འགྲེལ་དེ་ལའང་ད་འདི་བཀའ་སྤྱི་གི་དགོངས་འགྲེལ་ཟེར་རྒྱུ་དང་། བཀའ་སོ་སོ་གི་དགོངས་འགྲེལ་ཟེར་གྱི་དེ་འདྲ་ཡོད། ད་དེ་འདྲ་ཟེར་ཟེར་དུས་དཔེར་ན་བཀའ་སོ་སོ་གི་དགོངས་འགྲེལ་ཡི་གེ་ཅི་ད་དཔེར་ན་ཤེར་ཕྱིན་གྱི་འགྲེལ་བ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་1800་པ་གི་འགྲེལ་བ་འདྲ་ཅིག་གོ་ཅི་ད་ད་བཀའ་སོ་སོ་གི་འགྲེལ་བ་འདྲ་ཅིག་རེད་འགྲོ་ཟེར་གི་རེད་ལ། དེ་མ་ཡིན་པ་ད་སུས་བསྟན་འགྱུར་ནང་ལ་བསྟན་བཅོས་དེ་སངས་རྒྱས་ཀྱི་གསུང་དང་འབྲེལ་བ་ཡོད་མཁན་གྱི་གཞན་དག་ཚོ་ཡིན་ན་ད་བཀའ་གཅིག་གི་འདིའི་འགྲེལ་བ་རེད་ཟེར་གྱི་མེད་ནའང་ད་ཁོ་ཕྱི་གི་དེའི་ནང་དུ་འབྲེལ་བ་ཡོད་མཁན་ཟེར་ན་བཀའ་ཕྱི་གི་འགྲེལ་བ་ཟེར་གྱི་དེ་འདྲ་འདྲ་ཅིག་རེད་འགི་ལ། ལགས་སོ་ལགས་སོ། ད་བསྟན་འགྱུར་ལ་སྤྱིར་བཏང་བཀའ་འགྱུར་ལ་རྒན་ལགས་ཀྱིས་ད་ང་ཚོ་ལེ་ཚན་གོང་མ་ནང་གསུངས་ཏེ་ལ་ལ་ནི་པོ་ཏི་103་108་ད་དེ་འདྲའི་གི་བརྒྱ་དང་བཅུ་ཁ་དེ་འདྲ་མང་པོ་ཡོད་ས་རེད། ལགས་སོ། བསྟན་འགྱུར་ལ་སྤྱིར་བཏང་གི་པོ་ཏི་ག་འདྲ་འདྲ་ཡོད་ད། བསྟན་འགྱུར་དེ་ད་ཡང་བཀའ་འགྱུར་དང་འདྲ་བ་ཐོག་མ་ཕྱོགས་སྒྲིག་བཟོ་རྒྱུ་དེ་སྣར་ཐང་བསྟན་འགྱུར་ཟེར་རྒྱུ་དེ་ད་དུས་རབས་19་པའི་འགོ་འདྲ་ཅིག་ལ་ཆ་ཚང་ཕྱོགས་སྒྲིག་བཟོ་རྒྱུ་རེད་འགི་ལ། ད་རྗེས་མ་དེ་ལ་རིམ་པ་རིམ་པ་བཟོས་ལས་བྲིས་མ་མང་པོ་འཕེལ་རྒྱས་སོང་ཟིག་རེད། དེ་ནི་ད་འདི་དུས་རབས་17་པའི་གི་ནང་ལ། དེ་ནི་ཡང་འདི་ཡང་རྒྱལ་དབང་ལྔ་པ་དང་འབྲེལ་བ་ཡིན་གི། རྒྱལ་དབང་ལྔ་པ་སྐུ་གཤེགས་འགྲོ་དུས་དེའི་དགོངས་རྫོགས་ཀྱི་ཆེད་དུ་ལ་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ཡང་བསྟན་འགྱུར་ཅིག་བཞེངས་ཟིག་རེད། དེ་བསྟན་འགྱུར་བཞེངས་རྒྱུ་དེ་སྔ་མ་གི་བསྟན་འགྱུར་བྲིས་མ་མང་པོ་ཐོག་ལ་དེའི་ཐོག་ལ་ཆོས་ཚན་མང་པོ་ཅིག་ཡང་བསྣན་ལ་དེ་འདྲ་བཟོས་ཟིག་རེད་འགི་ལ། དེ་འདྲ་བཟོ་དགོས་དུས་དེའི་ཆོས་ཚན་དེ་ལ་པོ་ཏི་225་ཡོད་མཁན་ཅིག་དང་དཀར་ཆག་ཏུ་བཅས་པ་225་ཅིག་ཡོད་ཟིག་རེད། དེ་ནི་ད་དུང་དེའི་སྐབས་སུ་མ་ཚད་དེའི་སྐབས་སུ་བསྟན་འགྱུར་དེ་ཚར་གཉིས་བཞེངས་ཟིག་ཚར་གཉིས་བཞེངས་དགོས་དུས་དེ་ནང་ལ་གཅིག་དེ་ལ་225་ཡོད་ཟིག་གཅིག་དེ་ལ་དེ་འདྲ་མང་པོ་ཅིག་མེད་ཟིག་ད་དེ་འདྲ་དེ་དེ་གཉིས་བར་ལ་མང་ཉུང་འཛིན་ས་ཅིག་ཆད་ཡོད་དེ། དེ་ཕྱིར་ན་ད་པར་བརྐོ་རྒྱུ་དེ་225་ལྟ་བུ་དེ་བརྐོ་ཟིག་རེད། དེ་བརྐོ་རྒྱུ་དེ་ཐེངས་དང་པོ་བརྐོ་ས་དེ་པེ་ཅིན་ནས་བརྐོ་དགོས་ཟིག་རེད། དེ་ཕྱིར་ན་བསྟན་འགྱུར་དང་པོ་བརྐོ་ས་དེ། དེ་པེ་ཅིན་ནས་བརྐོ་དགོས་ཟིག་པེ་ཅིན་ནས་བརྐོ་དགོས་དུས། པེ་ཅིན་ནས་བརྐོ་རྒྱུ་དེ་ཕྱི་ལོ་འདྲ་ཅིག་ན་ད་1721་ལོ་འདྲ་ཅིག་འགོ་བཟུང་ཡོད་ས་རེད། 24་ལོ་ལ་བརྐོ་གྲུབ་སོང་ཟིག་དེ་འདྲ་བཟོ་དུས་ད་དེ་ལ་པོ་ཏི་225་ཡོད་རེད། དེ་ནས་ད་སྡེ་དགེ་ལ་ཅིག་བརྐོ་ཟིག་རེད་ལ། སྡེ་དགེ་ལ་བརྐོ་དགོས་ཟིག་འདྲ་བརྐོ་ཅི་དུ་ཡང་དེ་དང་པོ་འདི་བརྐོ་དུས་དེ་ན་ལ་མ་དཔེ་དེ་གཙོ་བོ་འདྲ་མ་དཔེ་དེ་གཅིག་དེ་སི་ཏུ་གི་དེ་དུས་བསྟན་འགྱུར་ཅིག་ཡིན། སི་ཏུ་གི་བསྟན་འགྱུར་ཡིན་གྱི་དེ་མ་དཔེ་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ད་ལྟའི་བསྟན་འགྱུར་ཚར་གཉིས་ཡིན་ཟིག་གི་ནང་ནས་ཚར་གཅིག་དེ་དེ་དུས་ཡིན་ན་ལ་འདི་ལྷ་ས་ལ་གཅིག་ཡིན་ས་སི་ཏུ་གི་དེ་ཡིན་ས་དེ་མ་དཔེ་དེ་རེད། དེའི་ནང་ལ་ཕྱི་སོ་གི་པོ་ཏི་མང་པོ་ཅིག་ཆ་མ་སོང་ཟིག་རེད། དེ་བཟོ་ཚོ་དེ་སྡེ་དགེར་ཡིན་དུས་གཙོ་བོ་དེ་དེ་འདྲ་རེད་འགའ། དེ་བཟོ་དུས་དེའི་ནང་ལ་པོ་ཏི་མང་ཉུང་འགོར་བཟོ་ག་ཅི་དུ་འོང་འགའ་རེ་སུ་ད་225་ཅི་དུ་སྡེ་དགེ་བསྟན་འགྱུར་འདྲ་ཅི་ན་213་ཅན། དེ་ནི་ཡང་སུ་ཅོ་ནེ་གི་བསྟན་འགྱུར་འདྲ་ཅི་ན་འདི་209་ཡོད་རེད། ད་སུ་225་ཅན་གཅིག་པ་མ་ལ་ཟེར་གི་རེད་ལ། 209་ཅན་གཅིག་213་ཅན་ལྟ་བུ་གཅིག་དེ་འདྲ་ཅིག་གསུངས་ཡོད་རེད། རེད་ལ། ལགས་སོ་ལགས་སོ། ད་སྡེ་དགེ་བསྟན་འགྱུར་ལ་ད་རྒན་ཁོང་ལ་སོ་དེ་213་འདྲ་ཡོད་རེད་ཟེར་ཏེ། ལགས་སོ། ད་སྡེ་དགེ་བསྟན་འགྱུར་ལ་རྒན་ལགས་བཏང་དེར་ཁོ་རུ་གི་དམིགས་བསལ་གི་ཁྱད་ཆོས་ན་གཙོ་བོ་ན་ག་འདྲ་ཡིན་ན་གི། ད་སྤྱིར་བཏང་སྡེ་དགེ་བསྟན་འགྱུར་དེ་ཡིན་ག་ཅི་དུ་ཟེར་གི་ ཞུ་དག་གི་ཆ་ལ་བཟོ་དགོས་ཀྱི་འདུག་མི་ཚེ་ཟིན་དེ་ཞུ་ཆེན་ཚུལ་ཁྲིམས་རིན་ཆེན་གྱི་སྐབས་དེ་དུས་ཞུ་དག་གི་མགོ་ལ་ལྟ་མཁན་འདྲ་གཙོ་བོ་དེ་ཞུ་ཆེན་ཚུལ་ཁྲིམས་རིན་ཆེན་རེད། ད་ཞུ་དག་མང་པོ་བཟོ་མཁན་རེད། དེ་བྱས་ན་གཞན་དག་ལས་ཚུར་ཞུ་དག་གི་དེ་ཡག་ཅིག་ཡིན་རེད། དེ་ནི་དེ་ཚོ་ཚུར་དེ་ཡིག་ནོར་ཚོ་ཉུང་བ་ཡིན་མཁན་ཅིག་དང་། དེ་ནི་དེའི་ནང་ལ་སེ་པར་གི་བརྐོས་ཟིག་གི་ན་པར་གི་ཡིག་གཟུགས་དེ་ཡིན་ན་ཡིག་གཟུགས་མཛེས་མོ་དང་། དེ་ནི་པར་གི་སེ་གོ་རིམ་སྒྲིག་སྟངས་ཡིན་ན་ཅི་སེ་ཚགས་དམ་པོ་འདྲ་དང་དེ་འདྲ་ཅིག་དང་། དཔེར་ན་གཞན་དག་ནང་ལ་སེ་པེ་ཅིན་བརྐོ་དགོས་ཟེར་དེ་སོགས་ནང་ལ་ཆོས་ཚན་མང་པོ་བཤད་བསྡད་ཡོད་རེད། སྡེ་དགེ་ནང་ལ་བཤད་བསྡད་དེ་འདྲ་མང་པོ་ཡོད་མ་རེད། ཅི་རེད་ཟེར་དུས་དེ་དུས་སྒྲིག་དུས་དེ་ནང་ལ་ཁོ་གི་ལྟ་མཁན་དེ་གི་ད་གཟབ་གཟབ་བཟོ་ཅིག་ལྟ་དགོས་རེད། རེད་རེད་རེད་གི། དེ་དུས་དེ་ནང་ལ་ཆོས་ཚན་བཤད་བསྡད་མང་པོ་ཡོད་མ་རེད། དེ་ནི་ཡིག་ནོར་མང་པོ་ཡོད་ལ་མ་རེད། དེ་ནི་ལྷ་སྐུ་ལ་སོགས་པ་དེ་ཚོ་ཐམས་ཅད་པར་བརྐོ་རྒྱུ་དེ་ཡིན་གི་ཅིག་ཧ་ཅང་མཛེས་མོ་དེ་འདྲ་བརྐོས་ཡོད་རེད། པར་གི་ཐོག་ལ་ཡིན། དེ་ནི་ཡི་གེ་དེ་འདྲ་ཅིག་མཐོང་འོང་གི་ཅིག་དེ་ཅིག་ཡིག་གཟུགས་ཀྱི་ཐོག་ལ་ཡིན་ན་འདྲ། དེ་ཚོ་གི་ཐོག་ལྷ་སྐུ་གི་ཐོག་ལ་ཡིན་ན་འདྲ། མི་ཚོ་ཀློག་མཁན་ཅིག་ཡིན་གི་ངོས་ལ་བཟོ་གི་ཅིག་དེ་ཡི་གེ་མཐོང་ཅིག་ད་ཡིད་དབང་འཕྲོག་འགྲོ་མཁན་འདྲ་ད་དེ་འདྲ་ཅིག་ཡིན་ལ་ཞིག་ལ། ཡིག་གཟུགས་ཀྱི་ཆ་ནས་ལ། ཡིག་གཟུགས་ཀྱི་ཆ་ནས་ཡིན་ན། ཡིག་གཟུགས་དེ་མང་ཆེ་ཅིག་དེ་ལྡེབས་བྲིས་ཟེར་བྱ་དེ་ཡིན་ལ་རེད། ད་ལྡེབས་བྲིས་ཟེར་གྱི་དེ་ཡིན་ཟིན་གི་ཟེར་གི་རེད་ལ། ད་ལྡེབས་བྲིས་ཟེར་གྱི་འདི་ལ། གཙོ་བོ་དེ་ད་ལྡེབས་བྲིས་ཟེར་དེ་སྡེ་དགེ་ཕྱོགས་ལ་དར་ཟེར་གྱི་ལ། གཙོ་བོ་དེ་ད་དེ་ཡིན་ས་རེད་དེ། ད་ཁ་ཤས་ཀྱིས་ཟེར་ན་འོང་དེ་ལ་ལྡེབས་བྲིས་ཟེར་གྱི་དེ་ཡི་གེ་ཡིག་གཟུགས་ཡག་ཙམ་ཅན་གྱི་ཚུལ་ལྡེབས་བཞག་ཟེར་བྲིས་ཟེར་ཟེར་གྱི། ད་དེ་རྗེས་མ་ཕལ་ཆེར་ཡང་མི་ཚོ་གིས་ཕལ་ཆེར་ཡག་ཡག་བཟོ་ལ་དེ་ཟེར་ག་ལ་ཡིན་ས་ལ་རེད་ཟེར་གི་རེད། ད་འདི་ཡི་གེ་དེ་ཡག་པོ་ཚང་མ་ཡག་ཙམ་ཅན་གྱི་ཚུལ་མཉམ་པོ་ལྡེབས་དགོས་ཟེར་ཟེར་གྱི། ད་ངོ་མ་ཅིག་ཏུ་ལྡེབས་བྲིས་ཟེར་གྱི་དེ་ཀ་དེ་དེ་སྡེ་དགེ་ལ། བཀའ་བསྟན་དེ་ལ་སོགས་པ་པར་བརྐོ་རྒྱུ་དང་བྲི་རྒྱུ་དེ་འདྲ་དར་ཟིག་རེད་ལེ་ལ། དེ་ཚོ་དེ་བྲིས་པ་མང་པོ་ཅིག་ཤུགས་རང་ཤུགས་ཀྱི་དེ་གོ་ལ་གསོ་སྐྱོང་མང་པོ་རེད་འགྲོ་རེད་ལ། དེ་ཕྱིར་ན་ལྡེབས་བྲིས་ལ་དར་ཟིག་རེད་ཟེར་འདྲ། ཨ་ཚོ་དཔེར་ན་ང་ཚོ་ས་ཆ་ལ་སྙེ་མོ་ཕྱོགས་ལ་དར་ཟིག་ན་སྙེ་བྲིས་མཛད་ཟིག་འདྲ་འདྲ། དེ་ན་སེ་ད་དབུས་གཙང་ཕྱོགས་ལ་དར་ཟིག་ན་དབུས་བྲིས་མཛད་ཟིག་འདྲ་དེ་འདྲ་ཅིག་རེད་ལ། དེ་དང་ངོ་མ་ཟེར་ན་ད་སྡེ་དགེ་གི་ཟེར་ན་ཡིན་ས་རེད་ལ། ས་ཆ་གི་ཡིན་ས་རེད། ད་ལྟ་རེད། ད་ལྟ་རེད། ད་དེ་ངས་བསྟན་འགྱུར་ཟེར་འོང་དུས་དེ་དཔེར་ན་ད་རྒྱ་གར་གི་སློབ་དཔོན་དང་བོད་ཀྱི་སློབ་དཔོན་གྱིས་དེ་འདྲ་མཛད་ཀྱི་ཡོད་ལ་རེད་གི། ད་བོད་ཀྱི་མཁས་པ་གིས་དེ་འདྲ་མཛད་ཀྱི་ནང་བསྟན་ཡོད་ལ་རེད་གི། མང་ཆེ་ཤོས་དེ་རྒྱ་གར་གྱི་མཁས་པ་མཛད་ཀྱི། བསྟན་འགྱུར་གྱི་ནང་ལ་སུ་ང་ཚོ་འདི་མང་ཆེ་བ་དེ་རྒྱ་གར་གྱི་མཁས་པ་གིས་མཛད་ཟིག་ཡིན་ནི་རེད་ཟེར་གི་རེད་ལ། དེ་བཞིན་དུ་སུ་མི་རིགས་གཞན་དག་གིས་མཛད་ཟིག་རྒྱ་གིས་མཛད་ཟིག་དེ་འདྲ་འདྲ་ཡག་རྒྱུ་ག་ཟིག་འགའ་རེ་ཡོད་ལེ་རེད་ལ། དེ་ནས་སུ་ད་འོང་སུ་ལི་ཡུལ་ནས་འཇུ་ཟིག་འདྲ་འདྲ་ད་དེ་འདྲ་ལ་སོགས་པ་ཁ་ཤས་ཡོད་ལེ་ཟེར་གི་རེད་ལ། དེ་ནས་བོད་ཀྱི་ཡིན་སྐོར་ཅི་དུ་སྔ་མ་སུ་དེ་ནང་ལ་བོད་སྔ་རབས་པ་ཟེར་ནི། ད་དེའི་སྐབས་སུ་མཛད་གོ་ཟིག་གི་སུ་ཐམ་སམ་བྷོ་ཊ་མཛད་ཟིག་འདྲ་འདྲ། སུ་སྐ་ཅོག་ཤོང་སུ་མཛད་ཟིག་འདྲ་འདྲ། བཻ་རོ་ཙ་ན་མཛད་ཟིག་འདྲ། དེ་སོགས་ཀྱིས་མཛད་གོ་ཟིག་ཡོད་ལེ་རེད། དཔེར་ན་ད་ང་ཚོ་གི་ཐམ་སམ་བྷོ་ཊ་གིས་མཛད་ཟིག་རེད་ཟེར་གྱི་སུམ་ཅུ་པ་དང་རྟགས་འཇུག་མཛད་ཟིག་རེད་ཟེར་གི་རེད་ལ། དེ་སུ་བསྟན་འགྱུར་ནང་ལ་གོ་ཡོད་ལེ་རེད། དེ་ནས་སུ་འདི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་མཛད་ཟིག་རེད་ཟེར་གྱི་གི་སུ་བཀའ་ཡང་དག་པའི་ཚད་མ་ཟེར་ཟིག་འདྲ་འདྲ། དེ་ནས་སུ་འདི་བོད་ཀྱི་ལོ་ཙཱ་བ་ལྕེ་ཆོས་འབྲུག་གིས་མཛད་ཟིག་རེད་ཟེར་གྱི་གནས་བརྒྱད་ཀྱི་སྒྲ་བསྟན་བཅོས་གནས་བརྒྱད་རྩ་འགྲེལ་མཛད་ཟིག་འདྲ་འདྲ། དེ་ནས་སུ་དེ་ནས་འདི་ད་ཅི་ཟེར་གི་འདི་སློབ་དཔོན་བཻ་རོ་ཙ་ན་གིས་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་གདམས་ཟིག་རེད་ཟེར་གྱི་རིན་པོ་ཆེ་རྩོད་པ་ཅི་ཟེར་གི་རྩོད་པའི་འཁོར་ལོ་མཛད་ཟིག་འདྲ་འདྲ། ད་དེ་ལ་སོགས་པ་དང་དེ་ནས་སྐ་བ་དཔལ་བརྩེགས་ཀྱིས་མཛད་ཟིག་གི་ལྟ་བ་རིམ་པའི་མན་ངག་མཛད་ཟིག་འདྲ་འདྲ་ལ་སོགས་པ་དེ་འདྲ་མང་པོ་ཡོད་ལེ་རེད། དེ་བཞིན་དུ་ད་དུང་སུ་སློབ་དཔོན་མང་པོ་གིས་ཚུར་མཛད་གོ་ཟིག་ཟེར་གི་རེད་ལ། ཨ་ཟེར་ང་ཚོ་གི་འདི་ད་བོད་ཡིག་གི་བཀའ་བསྟན་གྱི་ཐམས་ཅད་ཀྱི་གཞི་དུས་དེ་ན་གཞི་ས་གི་དེ་གཞི་ཐག་གི་མ་ལག་འདྲ་ཟེར་གི་ན་གཞི་ཐག་གི་རིག་པའི་གཞུང་གཙོ་བོ་འདྲ་དེ་སྒྲ་སྦྱོར་བམ་གཉིས་ཟེར་གྱི་འདྲ་འདྲ། དེ་བཞིན་དུ་སུ་བཀའ་དེ་དུས་ཀྱི་བོད་ཡིག་གི་དེ་ཚུར་རྒྱ་གར་ནས་ཚུར་གཞི་དགོས་དུས་གཞི་ཟེར་གི་སྐད་ཡིག་གི་མགོ་ལ་ཚིག་དེ་ཐམས་ཅད་གཏན་འཁེལ་བཟོ་བའི་གཏན་འབེབས་བཟོ་ཟེར་འདྲ་དེ་ཚིག་མཛོད་ཀྱི་ཐོག་མ་ཟེར་གི་ན་འདྲ། དེ་འདྲ་ཆེན་པོ་དེ་སྒྲ་སྦྱོར་བམ་གཉིས་མ་རེད་གོ་འདི་བྱེ་བྲག་རྟོགས་བྱེད་ཆེན་མོ་མཛད་ཟིག་འདྲ་འདྲ་ཟེར་གི་རེད་ལ། དེ་ཚང་མ་དེ་སློབ་དཔོན་མང་པོ་གིས་བསྒྲིགས་གོ་ཟེར། དེ་གི་འདི་ཟེར་ད་དུང་དེའི་ནང་ན་ཟེར་སྔོན་བསྟན་པ་སྔ་དར་སྐབས་སུ་ལ་ད་ང་ཚོ་ཟེར་དཀར་ཆག་ཆེན་མོ་གསུམ་ཟེར་གྱི་འདྲ་འདྲ། བཀའ་བསྟན་གྱི་དཀར་ཆག་ཆེན་མོ་གསུམ་ཟེར་གྱི་ནང་ནས་ད་ཟེར་ལྡན་དཀར་མ་དཀར་ཆག་ལྡན་དཀར་མ། དེ་བསྟན་འགྱུར་ནང་ལ་ཡོད་རེད་ལ། ལགས་སོ་ལགས་སོ་ལགས། ད་དེ་ཡིན་དུས་ལ་བསྟན་འགྱུར་ཟེར་རྒྱུ་དེ་ང་ཚོ་མི་རིགས་ཀྱི་རིག་གནས་ཀྱི་མཉམ་འདྲེས་བཟོ་རྒྱུ་གི་གཙོ་བོ་ཅི་མཚོན་བྱེད་ན་གཙོ་བོ་ཅིག་ཡིན་ས་གི། རེད་རེད་རེད་ལ། ལགས་སོ། ད་དེ་རིང་སང་ཉིན་ད་ལྟ་ལ་ང་ཚོ་གི་དུས་རབས་ལ་བཤད་ན་མི་རིགས་ཀྱི་མཉམ་འདྲེས་དང་མི་རིགས་ཕན་ཚུན་བསམ་བློ་བརྗེ་རེས་དང་དེ་ནས་བཤད་གི་འདུག་གི་ལ། ལགས་སོ། ད་བསྟན་འགྱུར་དེ་ཡིན་ན་རྒན་གི་ལྟ་ས་ལ་མི་རིགས་མཉམ་འདྲེས་ཀྱི་མི་རིགས་མང་པོ་གི་བློ་གྲོས་ཕྱོགས་གཅིག་ཏུ་འདུས་པའི་གི་ད་ང་ཅི་ཆི་ཟེར་དགོས་ཤེས། བརྩམས་ཆོས་ཟེར་གི་ན་དེ་ཡག་ཤོས་འདྲ་ཅིག་རེད་འདུག་གི། ལགས་སོ་ཅི་དེ་རེད་ལ། ལགས་སོ་ཅི། ད་དེ་ནང་ལ་སུ། གཙོ་བོ་དེ་སུ། ད་བསྟན་འགྱུར་གི་ནང་ལ་སུ་ང་ཚོ་ད་དེ་ནང་ལ་བཟོ་གི་ན་འདི། ནང་དོན་གི་ཆ་ལ་བཟོ་གི་ན་སུ་ཆེ་ས་ནས་བཟོ་གི་ཅི་དོ་སུ། འདི་རིག་པའི་གནས་ལྔ་གི་ནང་ལ་ཡོད་ལ་འདུས་བསྡད་ལ་ཟེར་གི་རེད་ར། རིག་པའི་གནས་ལྔ་གི་ནང་ལ་ད་དེ་ནང་ལ་སུ་གཙོ་བོ་གི་ནང་དོན་རིག་པ་ཡིན་གོ་ཅི་དོ་དེ་ནང་ལ་སུ་རྒྱུད་ཀྱི་འགྲེལ་བ་སྐོར། རྒྱུད་ཀྱི་འགྲེལ་བ་རྐྱང་པ་སྐོར་ལ་པོ་ཏི་འདྲ་བྱས་ན་སྡེ་དགེ་བཀའ་བསྟན་འགྱུར་འདྲ་བྱས་ཚར་གི་ལ་རྒྱུད་ཀྱི་འགྲེལ་བ་སྐོར་ལ་པོ་ཏི་78་རེད་དེ་རེད། ད་སྡེ་དགེ་གི་བསྟན་འགྱུར་པོ་ཏི་213་གི་ནང་ནས་རྒྱུད་རྐྱང་པ་གི་འགྲེལ་བ་དེ་ལ་པོ་ཏི་78་འདྲ་བྱས་རེད་རེད། དེ་ནས་སུ་ད་མཚན་ཉིད་ཐེག་པའི་སྐོར་ལ་ཟེར་གི་ན་ད་དེའི་ནང་ལ་འུ་ཚོ་ཤེར་ཕྱིན་དང་དབུ་མ་དང་ད་དེ་ལ་སོགས་པ་གི་འགྲེལ་བ་དེ་ལ་པོ་ཏི་99་ཡོད་འདུག་རེད། ད་དེའི་ནང་ལ་དེ་འདྲ་ད་དེ་སུ་ད་ཚད་མ་རིག་པའི་སྐོར་ལ། དེ་འཕྲོ་ལ་ད་མང་ཤོས་འདྲ་དེ་ཚད་མ་རིག་པའི་སྐོར་རེད་དེ། ཚད་མ་རིག་པའི་སྐོར་ཨོ་མང་ཤོས་དེ་ཚད་མ་རིག་པ་རེད་འགའ། དེ་འཕྲོ་ལ་ཚད་མ་རིག་པ་ལ་ཡིན་ན་པོ་ཏི་20་འདྲ་ཅིག་ཡོད་རེད་ལ། ད་དེ་འཕྲོ་ལ་དེ་སྒྲ་རིག་པ་སྒྲ་རིག་པ་ལ་ཡིན་ན་པོ་ཏི་བཞི་འདྲ་ཅིག་གསོ་བ་རིག་པ་ལ་པོ་ཏི་ལྔ་འདྲ། དེ་ནི་ད་དུང་སུ་ང་ཚོ་གི་དེ་བཟོ་རིག་པའི་སྐོར་ལ། བཟོ་རིག་པའི་སྐོར་ལ་པོ་ཏི་ཕྱེད་ཀ་འདྲ་ཡོད་རེད། ད་འོ་དེ་མ་ཡིན་པ། ལུགས་ཀྱི་བསྟན་བཅོས་མཛད་ཟིན། ད་དེ་ལ་སོགས་པ་ཟེར་གི་རེད་ལ། དེ་འདྲ་མང་པོ་ཅིག་རེད་ལ། དེ་ནས་བཟོ་ཚ་དེ་ད་དེ་ནི་རྒྱ་གར་གི་དེ་འདྲ་ཤེས་བྱ་མང་པོ་ཅིག་ཡོད་ལེ་རེད། དེ་ནས་སུ་ད་སུ་རྒྱ་གི་གཙང་ག་ཟིག་ཡོད་དེ་འདྲ་ཚུར་བོད་ཡིག་ཐོག་ལ་བཞོ་ག་ཟིག་ད་དེ་འདྲ་རྒྱ་ཡིག་ཐོག་ནས་བཞོ་ག་ཟིག་མང་པོ་ཡོད་རེད། དེ་འདྲ་ཡོད། ད་ལྟ་རེད། ད་ལྟ་མི་རིགས་མང་པོ་གི་དེ་ཡིན་ཟིག་ད་དེ་ང་ཚོ་གི་བཀའ་དང་བསྟན་འགྱུར་དང་ང་ཚོ་ཤེས་བྱ་ཀུན་ཁྱབ་དང་བང་མཛོད་ཆེན་མོ་ཡིན་ཟེར་གྱི་དེ་དགེ་གི་གསུང་ས་དེ་ལོས་ཡིན་བསམ་བསམ་འདྲ་གྱི་རེད་རེད། ལགས་སོ། དེ་ན་མང་ཚོགས་ཀྱི་ཡིན་ན་ད་དེ་རིང་སང་ཉིན་བཀའ་འགྱུར་བསྟན་འགྱུར་དེ་ཚོ་ཕལ་ཆེར་ཆ་ཆེ་ཡང་མཁན་ཚང་མ་གི་དེ་ཚོང་རེ་རེ་གི་བཀའ་འགྱུར་དང་བསྟན་འགྱུར་ལྷུན་འདུག་ག་གི། ལགས་སོ། དེ་དང་བཀའ་འགྱུར་བསྟན་འགྱུར་དེ་ག་ས་མང་ཚོགས་དང་ཡོང་ན་ང་ཚོ་བོད་པ་གི་རིག་གནས་པ་ཚོ་གི་ཀློག་པའི་སྐབས་སུ་དུས་རྒྱུན་གི་ད་ང་ཚོ་བསམ་བློ་གི་རིག་གནས་ཟེར་ན་འདྲ། ད་ང་ཚོ་ཆོས་ཉམས་ལེན་ཙམ་གྱི་མ་ཡིན་པ་སྤྱིར་བཏང་གི་འཚོ་བ་དང་འབྲེལ་བཞག་ཅིག་གི་དེ་འདྲའི་གི་ནང་དོན་འདྲ་དེ་འདྲ་མང་པོ་ཡོད་ཨ་ད་གི། ད་དཔེར་ན་སུ་ཉམས་ལེན་དང་འབྲེལ་ཟེར་སུ་དཔེར་ན་སུ་བསྟན་འགྱུར་ནང་ལ་ད་སྤྱིར་བཏང་སུ་ནང་དོན་རིག་པ་ཐམས་ཅད་སུ་ད་ནང་གི་སེམས་འདུ་བྱེད་འདྲ་ཅིག་ཡིན་ནི་རེད་ཟེར་གི་རེད་ལ། ད་དེ་བཞིན་དུ་དཔེར་ན་སུ་ཡང་བསྟན་འགྱུར་ནང་ལ་སེམས་གནས་དགུ་ཟེར་ཟེར། སེམས་ཀྱི་ཕར་ཡག་པོ་གནས་ཐབས་ཀྱི་སེམས་གནས་དགུ་ཟེར་ཟེར་ལ་སོགས་པ་འདྲ་འདྲ། དེ་ནས་ཡང་སུ་ད་དེ་གི་སུ་ལུགས་ཀྱི་བསྟན་བཅོས་འདྲ་ཅིག་གོ་ཅི་དུ། ཡང་སུ་དཔེར་ན་མི་གཅིག་ལ་ཡ་རབས་དང་ཅི་ཟེར་གི་སྤྱོད་བཟང་ཅིག་བཟོ་དགོས་ན་ག་འདྲ་བཟོ་དགོས་ཟེར་འདྲ་ལུགས་ཀྱི་བསྟན་བཅོས། ད་ལུགས་ཀྱི་བསྟན་བཅོས་ནང་ལ་སུ་གཙོ་བོ་དེ་ཅི་ཡིན་དེ་ཅི་རེད་ཟེར་དུས་སྲིད་བྱུང་ཐབས་དང་གཉིས་པ་དེ་སུ་མི་ཡ་རབས་དང་ཡག་པོ་ཅིག་བཟོ་མཁན་གཞན་ལ་ཕན་ཐོགས་མཁན་ཅིག་ག་འདྲ་བཟོ་དགོས་ཟེར་ཡ་འདྲ་འདྲ། ད་ལུགས་ཀྱི་བསྟན་བཅོས་མཛད་ཟིན་འདྲ་འདྲ། དེ་ནས་དེ་གི་འདི་སུ་ད་ཐད་ཀར་ཡིན་གི་ཅི་དུ་སུ་གསོ་བ་རིག་པའི་སྐོར་དུ་སུ་འདྲ་སྐོར་ཅི་དུ་ད་དེ་འདྲ་ཡིན་ན་འདི། གསོ་བྱ་ནད་གསོ་བྱེད་སྨན་མཛད་ཟིན་འདྲ་སོགས་པ་ད་དེ་ཚོ་སྐོར་ལ་ཐད་ཀར་སོ་སོའི་འཚོ་བ་དང་འབྲེལ་སོང་ཅི་རེད་ལ། རེད་རེད་རེད་རེད། ད་དེ་འདྲ་འདྲ་ཡོད་རེད་ཟེར་གི་རེད། ད་ལྟ་རེད། ད་ལྟ་རེད། ད་ལྟ་ཤེས་ན་ཁུ་རུ་ཚང་མ་འཛོམས་ཤེས་བྱེད་ཀྱི་རེད། ལགས་སོ། ད་མ་ཤེས་ན་ནི་ཅི་གསོ་བ་རིག་པ་ཡིན་ནའང་རང་གི་ད་མ་ཤེས་ན་ཉམས་ལེན་བཟོ་མ་ཤེས་ན་ངས་ད་རེད་ཕན་ཐོགས་ཡོད་མ་རེད་གི། ལགས་སོ་ཅི། དེ་ང་ཚོ་རང་རང་སོ་སོ་གི་མི་གི་ཁུ་རུ་ནུས་པ་ཆེ་པོ་དང་ལྟ་ཐུབ་མཁན་ཡིན་ན་ནི། ད་དེ་ནང་ནས་ག་འདྲ་ཡིན་ན་རང་གི་འཚོ་བ་སྐྱེལ་སྟངས་ཡིན་ན་འདྲ། སེམས་ཁམས་སྙོམས་སྒྲིག་བཟོ་སྟངས་ཡིན་ན་འདྲ། མི་དང་འབྲེལ་བ་བཟོ་སྟངས་ཡིན་ན་འདྲ། བདེ་སྐྱིད་ཀྱི་མྱོང་སྟངས་ཚང་མ་དེ་དེ་ནང་ནས་ངས་ད་རེ་ལེན་ཐུབ་རྒྱུ་རེད་བསམ། དེ་ལྟ་མ་ཤེས་ན་དེ་ནས་ང་ཚོ་མགོ་ཅིག་ཤ་སུ་ཆེ་ཚུལ་གྱི་དེ་རེད། བསྟན་འགྱུར་ཞེས་པ་ནི་སྟོན་པ་སངས་རྒྱས་ཀྱིས་གསུངས་པའི་གསུང་རྣམས་ཀྱི་དགོངས་པ་འགྲེལ་བའི་ཆེད་དུ་རྒྱ་གར་དང་རྒྱ་ནག་བོད་ཀྱི་མཁས་པ་སོགས་ཀྱིས་བརྩམས་པའི་བསྟན་བཅོས་རྣམས་ལ་ཟེར། བསྟན་འགྱུར་ནི་མི་རིགས་མང་པོའི་ཐུན་མོང་གི་བློ་གྲོས་ལས་བྱུང་བའི་རིག་གནས་ཀྱི་བང་མཛོད་ཆེན་མོ་ཞིག་ཡིན་ལ། མི་རིགས་མཉམ་འདྲེས་ཀྱི་གསེར་ཟམ་ལྟ་བུ་ཞིག་ཀྱང་རེད། འོ་ན་བསྟན་འགྱུར་གྱི་པར་ཤིང་དེ་བོད་དུ་ཇི་ལྟར་དར་བ་དང་། དེ་ལ་ལོ་རྒྱུས་དང་རིག་གནས་རིན་ཐང་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ། བཀའ་བསྟན་དཔེ་བསྡུར་ལས་གཞིའི་འགན་བཞེས་མྱོང་བའི་རྒན་དཔལ་རྡོར་ལགས་དང་མཉམ་དུ་བསྟན་འགྱུར་རིག་གནས་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ལགས་སོ་ལགས་སོ། ད་ངེད་ཀྱི་གོང་དུ་ལེ་ཚན་གོང་མ་ནང་ལ་སྡེ་དགེ་བཀའ་འགྱུར་དེ་དུས་ཚོད་ནམ་ཙམ་བཞེངས་རྒྱུ་དེ་ནས་གསུངས་ཏེ། དེ་ནས་ཡང་སྡེ་དགེ་བཀའ་འགྱུར་དང་སྡེ་དགེ་བསྟན་འགྱུར་གཉིས་དེ་བཞེངས་རྒྱུ་གི་དུས་ཚོད་ན་ཅི་འདྲ་ཡིན་ལེ་རེད། དེ་དུས་ཚོད་ནམ་ཙམ་བཞེངས་ནོ། སྡེ་དགེ་བསྟན་འགྱུར་དེ་ད་བཀའ་འགྱུར་བཞེངས་ཚར་དུས་ཅིག་ལ་བཞེངས་ཟེར་ཟེར་གི་རེད་ལ། རེད་གི། དེ་བཟོ་དུས་དེ་ན་ལ། བཀའ་འགྱུར་འདྲ་ཡིན་སྐོར་ཅི་དུ་ད་སྤྱིར་བཏང་ཡིན་ན། ད་ཕྱི་ལོ་གཅིག་སྟོང་མང་པོ་ཅིག་གི་1729་ཟེར་སྲོལ་ཡོད་རེད་དེ། ད་ལྟའི་ངས་ཁ་ཚོན་ཞུས་ཟིན་ན། ཕྱི་ལོ་1717་ལོ་ལ་འབུམ་དེ་བཞེངས་ཡོད། དེ་བཟོ་དུས་བཀའ་འགྱུར་འགོ་བཙུགས་ས་དེ་ ཕྱི་ལོ་1717བརྩི་དགོས་ས་རེད་བསམ་ཚུལ་རེད་ཟེར་གི་རེད་ལ། ལགས་སོ་གི། དེ་རེད། ད་འདི་མཇུག་རྫོགས་ཟིན་དེ་ཕྱི་ལོ་1733ལོ་ལ་བཀའ་འགྱུར་དེ་བཞེངས་ཚར་ཟིག་རེད། དེ་ནས་ད་བསྟན་འགྱུར་འདྲ་ཞིག་གི་ཆེད་དུ་ཕྱི་ལོ་1737ལོ་ལ་བཞེངས་ཟིག་རེད། ད་དེ་བཞེངས་དུས་དེ་ནས་ལ་འགོ་བཙུགས་མཁན་འདྲ་ཞིག་གི་ཆེད་དུ། ད་བསྟན་འགྱུར་དེ་འདྲ་གི་ཆེད་དུ་ཕྱི་དོན་སྡེ་དགེ་རྒྱལ་པོ་རྒྱལ་རབས་ཟེར་གི་ནི་འདྲ། ཁྲི་རབས་གསུམ་གི་ཡིན་ཟེར་འདྲ་ཅི་རེད་གི། འདི་བསྟན་འགྱུར་དེ། ད་དེ་བཟོ་འགྲོ་དུས་སྡེ་དགེ་རྒྱལ་པོ་གི་ཁྲི་རབས་དྲུག་པ་ཟེར། ད་འདི་ཁྲི་རབས་དྲུག་པ་དེ་ཟེར་རེད་ཟེར་དུས་ཆོས་རྒྱལ་བསྟན་པ་ཚེ་རིང་རེད། ཆོས་རྒྱལ་བསྟན་པ་ཚེ་རིང་གི་འདི། བསྟན་འགྱུར་དེ་བཞེངས་རྒྱུ་གི་འགོ་བཙུགས་ཡོད་ལ་རེད། དེ་ཟེར་དུས་ཕྱི་ལོ་1737ལོ་རེད། ལོ་གཅིག་གི་རྗེས་ལ་བསྟན་པ་ཚེ་རིང་སྐུ་གཤེགས་སོང་ཟེར། དེ་ནས་དེ་ཟེར་འགྲོ་དུས་སུ་ཁོང་གི་སྲས་དེ་བླ་ཆེན་ཀུན་དགའ་ཕུན་ཚོགས་ཀུན་དགའ་འཕྲིན་ལས་རྒྱ་མཚོ་ཟེར་རྒྱུ་དེ་ཅི་རེད་ཟེར་དུས་སྡེ་དགེ་ཁྲི་རབས་བདུན་པ་རེད་འགྲོ། དེ་ནས་དེ་གི་མུ་མཐུད་འདྲ་བཞེངས་ཟེར་རེད། དེ་བཞེངས་འགྲོ་དུས་ཕྱི་ལོ་1749ལོ་ལ་པོ་ཏི་209བཞེངས་ཐུབ་སོང་ཟེར། དེ་བཞེངས་ཚར་དུས་ད་དེ་སྐབས་སུ་བསྟན་འགྱུར་གྱི་དཔེ་དེ་དེ་མ་གཏོགས་མ་རག་ཟེར། དེ་བཟོ་འཛིན་དུས་དེ་ཚང་མ་བཞེངས་དགོས་ཟེར། དེ་ནས་སུ་ད་སྐབས་དེ་དུས་སུ་ད་ལྟ་དང་འདྲ་འདྲ་གི་འགྲོ་འགྲུལ་སྟབས་བདེ་པོ་དང་དེ་འདྲ་འདྲ་ཡིན་ནི་མ་རེད། དེ་མིན་དུས་དེ་ན་དེ་ཁོ་ཚོ་གི་སུ་ད་སུ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་དེ་འདྲ་བསྟན་འགྱུར་དེ་བཞེངས་ཡོད་རྒྱུ་པོ་ཏི་225ཡོད་ལས་དེ་འདྲ་དགོངས་སུ་ཡོད་ས་རེད། རེད་རེད། དེ་དགོངས་དུས་སུ་དེ་ནས་སུ་ཡིན་ན་ལ་ཡ། པོ་ཏ་ལ་དེ་འདྲ་ཅིག་མ་དཔེ་ཅིག་དེ་འདྲ་ཅིག་རག་ཐབས་ཅིག་མཛད་དེ་འདྲ་ཡི་གེ་དུ་བསྐུར་སོང་། བསྐུར་སོང་དེ་མ་དཔེ་ངོ་མ་དེ་འདྲ་ཅིག་མ་རག་སོང་དེ་འོ་མ་དཔེ་དེ་འདྲ་བུ་དཔེ་བཟོས་ལ་ཟེར་གི་རེད། དེ་འདྲ་བརྒྱུད་པ་ཅིག་རག་སོང་། དེ་འདྲ་བཟོས་ལ་དེ་བཟོ་དུས་དེའི་རྗེས་སུ་ལ་ད་སུ་ཕྱི་ལོ་1757ལོ་ལ། འཕྲུལ་གྱི་པོ་ཏི་བཞི་འདྲ་ཅིག་བརྐོས་ཡོད་རེད། དེ་བཟོ་ག་དུས་ད་དེའི་སྐབས་སུ་ནི་ཀོ་ཅི་དུ་སུ་སྡེ་དགེ་རྒྱལ་པོ་སུ་ཁྲི་རབས་བདུན་པ་དེ་སྐུ་གཤེགས་ཚར་སོང་། ཁྲི་རབས་བདུན་པ་དེ་ཕྱི་ལོ་1751ལོ་སྐུ་གཤེགས་ཚར་སོང་། ད་དེའི་རྗེས་སུ་ལ་སྡེ་དགེ་རྒྱལ་པོ་ཁྲི་རབས་བརྒྱད་པ་དེ་ཟེར་གི་རེད་ལ། སྐབས་སུ་རེད་འགའ་ཁྲི་རབས་བརྒྱད་པ་དང་ཁྲི་རབས་བདུན་པ་གཉིས་ཀ་དེ་ཆོས་རྒྱལ་བསྟན་པ་ཚེ་རིང་གི་ཁྲི་རབས་དྲུག་པ་གི་བུ་རེད་འདུག་གཉིས་ཀ་བུ་རེད་འདུག་བུ་ཆེ་ཆུང་ན་ཡིན་ས་ར། ཨོ་ཡིན་ས་རེད། དེ་བཟོ་འགྲོ་དུས་ཁྲི་རབས་དྲུག་པ་དང་ཁྲི་རབས་དྲུག་པ་དང་བདུན་པ་གཉིས་ཀ་མ་ཚད། བདུན་པ་དང་བརྒྱད་པ་གཉིས་ཀ་དེ་བླ་མ་རེད་འདུག་ག་ལེ། དེ་བཟོ་གི་དུས་སྔ་མ་སྡེ་དགེ་རྒྱལ་པོ་དེ་ད་ཅི་འདྲ་ཅན་ཟེར་གི་ཟེར་དུས་སྡེ་དགེ་རྒྱལ་པོ་མང་ཆེ་དེ་རྒྱལ་པོ་ལ་བུ་གཉིས་ཡོད་སྐོར་ཅི་ད་རེད་ལ། བུ་གཅིག་དེ་གི་རྒྱལ་པོ་བཟོ་ཁྲི་དེ་བཟོ་འདྲ། རེད་རེད་རེད། བུ་གཅིག་དེ་གི་ཁྲི་མི་བཟུང་ནི་རེད། རེད་རེད། རྒྱུད་པ་བྱུང་གི་རེད། རྒྱུད་པ་དེ་བཟོ་གི་ཟེར། དེ་བཟོ་གི་དུས་རྒྱལ་པོ་ཟེར་ན་འདྲ་ཁྲི་བཟུང་མཁན་དེ་གི་ཟེར་གི་རེད་ལ། ཅི་རེད་བླ་མ་བཟོ་གི་ཟེར་གི། ད་ཆོས་རྒྱལ་བསྟན་པ་ཚེ་རིང་ཁོ་རང་དེ་བླ་མ་ཡིན་ལ་མ་རེད་ཟེར་གི་རེད། ཏག་ཏག་རེད་ཏག་དེ་བཟོ་གི་དུས་ཁོ་གི་སུ་བུ་སུ་དེ་ཁྲི་རབས་དྲུག་པ་དེ་བླ་མ་རེད། ཁྲི་རབས་བརྒྱད་པ་དེ་བླ་མ་རེད། དེ་བཟོ་གི་དུས་སུ་དེ་ནི། ཁྲི་རབས་བརྒྱད་པ་སྐབས་སུ་ལ་ད་པོ་ཏི་འཕྲུལ་གྱི་པོ་ཏི་བཞི་འདྲ་ཅིག་པར་བརྐོས་ཡོད། དེ་འདྲ་འདྲ་བཟོ་དགོས་སྐོར་ཅི་ད་ད་སུ་དུས་ཚོད་ཡུན་རིང་པོ་འདྲ་ཟེར་གི་རེད། ཁྲི་རབས་གསུམ་འདྲ་ཅིག་ཡིན་ནའང་ད་མང་ཆེ་བ་ཅིག་གི་ཅི་རེད་འདི་རེད་ཟེར་དུས་སྡེ་དགེ་བསྟན་འགྱུར་དེ་ཕྱི་ལོ་1737ནས་744བར་བརྐོས་ཟིག་རེད་ཟེར་བྲིས་ག་ཡོད་རེད། ད་ཕྱི་སོག་གི་ཁ་སྐོང་བཟོ་རྒྱུ་དེ་ད་བྲིས་ཡོད་མ་རེད་ཟེར་གི་རེད། རེད་རེད་རེད། ད་ཁ་སྐོང་བཟོ་རྒྱུ་ངོ་མ་བརྩི་དགོས་ན། དེ་རེད་དེ་རེད། ཕྱི་ལོ་1757བཟོ་དུས་དེ་རྗེས་སུ་ལོ་10ལྷག་ཅིག་གི་རྗེས་ལ་བརྐོས་ཟིག་རེད་གི། དེ་བཟོ་དགོས་དུས་དེ་འདྲ་བཟོ་དགོས་ན་ཁ་སྐོང་བཅས་པ་ཡག་བརྩི་དགོས་ན། རེད་རེད། ཁྲི་རབས་གསུམ་འདྲ་ཅིག་རེད་རེད་རེད། ཡིན་ཟིག་རེད་གི་ལ། ད་སྤྱིར་བཏང་ལ་ངོས་ཀྱི་བོད་ཀྱི་ཡུལ་གྲུ་ས་ཆ་གཞན་པ་ལ་ཡང་དེ་འདྲའི་གི་བསྟན་འགྱུར་གི་པར་གཞི་དེ་འདྲའི་དུ་མང་པོ་ཡོད་ཀྱི་རེད། པར་གཞི་དེ་འདྲའི་མང་པོ་ཡོད། སྡེ་དགེ་ཀུ་རུའི་བསྟན་འགྱུར་དེ་གི་ཡང་གཞན་པ་ས་ཆ་གི་དེ་ངེད་ཀྱི་བསྟན་འགྱུར་པར་གཞི་བརྐོ་གཞི་ཡིན་ན་འདྲ། བསྟན་འགྱུར་གི་ད་དེ་ངེད་ཀྱི་གི་དར་སྤེལ་གཏོང་རྒྱུ་གི་ཐད་ནས་ལ་ཕན་ཐོགས་ན་ཤུགས་རྐྱེན་ན་མང་པོ་ཐེབས་ཡོད་ཀྱི་རེད་གི། སྡེ་དགེ་བསྟན་འགྱུར་སུ་ད་ཤུལ་ཟིན་འདྲ་སུ་སྤྱིར་བཏང་ད་བསྟན་འགྱུར་ལ་དུས་རབས་21པའི་གི་འགོ་ཡན་ཆད་ལ་ཤིང་པར་མི་འདྲ་བ་བཞི་ཡོད་ཟེར་ཟེར་གི་རེད་ལ། ད་བཞི་གི་ནང་ནས་སུ་སྡེ་དགེ་གི་ལ་བརྟེན་ནས་བརྐོས་ཟིག་ཅིག་སུ་ཅོ་ནེ་གི་བསྟན་འགྱུར་དེ་ཡིན་རེད། དེ་ནས་ཅོ་ནེ་གི་བསྟན་འགྱུར་དེ་པར་བརྐོ་དུས་དེ་ན་ལ་དེ་ནས་དེ་དུས་སུ་ད་ལྟའི་ཤུལ་ཟིན་འདྲ་ཁ་སྐོང་མ་བཟོས་གོང་ལ་བརྐོས་དགོས་ཀྱི་རེད་གི། དེ་ཟེར་ན་ཅོ་ནེ་གི་དེ་ནང་ལ་བརྐོ་རྒྱུ་དེ་ན་ལ་མགོ་ལ་བསྟོད་ཚོགས་དེ་སྡེ་དགེ་ལ་དཔེ་བཟོས་ཡོད་ལ་མ་རེད། དེ་ནས་སུ་ཕྱི་སོ་ལ་སུ་ཁ་སྐོང་བཟོས་ཟིག་གི་པོ་ཏི་བཞི་དེ་ཡོད་ལ་མ་རེད། དེ་མིན་ཚ་དེ་ད་གཞན་དག་ཚང་མ་དེ་སྡེ་དགེ་ལ་དཔེ་དེ་བཀོད་དགོས་ཟེར། དེ་ནས་ཅོ་ནེ་གི་བསྟན་འགྱུར་གི་དཀར་ཆག་དེ་འདི་འཇམ་དབྱངས་བཞད་པ་སྐུ་ཕྲེང་གཉིས་པ་དཀོན་མཆོག་འཇིགས་མེད་དབང་པོ་གིས་བརྩམས་ཡོད་རེད། དེ་ཚོ་བརྩམས་དུས་དེ་ནང་ལ་ད་ང་ཚོ་གི་སྔ་མ་དཀར་ཆག་དེ་ཚོ་བརྩམས་དུས་མགོ་ལ་ཆོས་དར་ཚུལ་འདྲ་འདྲ་ལ་སོགས་པ་དང་ད་མང་པོ་ཅིག་དང་དེ་ནས་བསྟན་འགྱུར་དེ་པར་བརྐོ་མཁན་གཞན་དག་དང་པར་ག་འདྲ་བརྐོས་ཟིག་ཟེར་གྱི་འདྲ་ལོ་རྒྱུས་མང་པོ་ཅིག་བྲིས་ལེ་རེད་ལེ་ལ། དཀར་ཆག་ངོ་མ་ཁོ་རང་ཆོས་ཚན་གཞུང་གཞུང་དང་། དེ་ནང་ནས་ཚན་པ་གཅིག་རེད་འདུག་ལ་མ་གཏོགས་གཞན་དག་མང་པོ་ཅིག་ད་དོན་ཚན་གཞན་དག་ཁ་ཁ་རེད་འདུག་རེད་ལ། རེད་རེད་རེད་རེད། དེ་ཚང་མ་དེ་བཟོ་དུས་འཇམ་དབྱངས་བཞད་པ་སྐུ་ཕྲེང་གཉིས་པ་དེ་གིས་བརྩམས་འགྲོ་དུས་འོག་གི་ཆོས་ཚན་གི་ངོ་མ་གི་གཞུང་དེ་སྡེ་དགེ་ཇི་མ་ཇི་གི་བཟོས་ལེ། སྡེ་དགེ་དེ་ཚུལ་ཇི་མ་ཇི་གི་བཟོས་དགོས་གི་རེད། ཅི་རེད་ཟེར་དུས་ཁོ་མ་དཔེ་བརྐོ་དུས་ལ་འོ་སྡེ་དགེ་ཇི་མ་ཇི་གི་བཟོས་བརྐོས་དགོས་རེད། ང་ཚོ་འདི་ཅོ་ནེ་གི་པར་བརྐོ་དུས་དེ་ན་ལ། ཅོ་ནེ་དང་སྡེ་དགེ་གཉིས་ཀྱི་ཁྱད་པར་འདྲ་དེ་ཅི་དེ་འདྲ་ཧ་ན་སྡེ་མ་འཕྲིན་དང་བཅས་པ་འདྲ་ཟེར་ཚང་མ་ཐོ་མཐུན་མཁན་ཅིག་ཡིན་ལ་རེད། དེ་ཟེར་ན་དེ་འདྲ་ཟེར་བརྐོས་ཟེར་ཅིག་ཡིན་ནི་རེད་ལ། དེ་གི་འདི་ད་ཟེར་པར་བརྐོས་ཟེར་བརྐོས་ཟེར་ཅོ་ནེ་བསྟན་འགྱུར་དེ་ཡོད་ལ་རེད། དེ་ནི་དེ་མ་ཡིན་པ་ལ་ཡིན་ཁོ་ཅི་དོ་ཟེར་ད་ང་ཚོས་འདི་ཀྲུང་གོ་གསར་པ་དབུ་བརྙེས་ནས་ད་བཀའ་བསྟན་དཔེ་བསྡུར་ཟེར་མི་དེ་བཟོས་ཟིན་ནང་ནས་ད་ཚོ་བསྟན་འགྱུར་དཔེ་བསྡུར་མ་གི་ཡང་མ་དཔེ་གཙོ་བོ་འདྲ་དེ་སྡེ་དགེ་ཡིན་ནི་རེད། སྡེ་དགེ་བསྟན་འགྱུར་ཡིན་ནི་རེད། དེ་ནས་གཞན་དག་ཚང་མ་དེ་ཟུར་མཆན་བཟོས་རེད། དེ་ཡིན་ནི་རེད། དེ་ནས་ལྷག་པར་དུ་ད་ལྟ་ཟེར་གི་ཅི་དུ་འདི་བཅོས་བསྒྱུར་སྒོ་འབྱེད་བཟོས་རྗེས་སུ་ནི་ཁོ་ཅི་དུ་ད་ང་ཚོ་ལ་འདི་འཕྲིན་དུ་ཤོག་འདྲ་གི་ཡིན་དུ་དེ་ལ་ག་ས་ག་ལ་ཡིན་ན་བོད་ཡིག་གི་འདི་བསྟན་འགྱུར་བཀའ་འགྱུར་དང་བསྟན་འགྱུར་དེ་འདྲ་འདྲ་མང་པོ་ག་ས་ག་ལ་སེ་བཟོ་གྲྭ་དེ་འདྲ་པར་འདི་བཟོ་གྲྭ་མང་པོ་བྱས་རེད་ལ། ལགས་སོ་གི། ད་དེ་འདྲ་བཟོ་འགྲོ་དུས་དེའི་ནང་ལ་ད་བཀའ་འགྱུར་གི་ནང་ནས་པར་མང་ཤོས་འདྲ་དེ་སྡེ་དགེ་བཀའ་འགྱུར་ཡིན་ནི་རེད། བསྟན་འགྱུར་ནང་ལ་ད་སྡེ་དགེ་བསྟན་འགྱུར་དེ་ཡིན་ནི་རེད། དེ་ནི་ད་ལྟའི་བསྟན་འགྱུར་ནང་ནས་གོ་ཅི་དུ་ཚ་མང་པོ་པར་ཡིན་ལེ་རེད། ད་ལྟའི་ཁྱེད་ཀྱི་གསུང་ཟིན་འདྲ་ཅིག་སྔ་མ་འདྲ་ཅིག་ནི་ད་ང་ཚོ་བཀའ་འགྱུར་དང་བསྟན་འགྱུར་ཟེར་རྒྱུ་དེ་རྒན་པ་འདྲ་འདྲ་མ་གཏོགས་ཡོད་ལེ་མ་རེད་ཟེར་གི་རེད་ལ། ད་ལྟ་ད་ཟེར་དེ་འདྲ་འདྲ་ད་བདེ་མོ་བཟོ་པར་གོ་ཆོད་ཟིག་དེ་འདྲ་ཅིག་གི་མཐུན་རྐྱེན་ལ་བརྟེན་ནས། ད་ཧ་ན་ཚོ་ཁྱིམ་ཚང་མང་ཆེ་བ་ཅིག་གི་ཡིན་ག་ཆུ་དུ་མང་པོ་ཅིག་གི་ནང་ལ་བཀའ་འགྱུར་དང་བསྟན་འགྱུར་གཉིས་ཀ་དེ་འདྲ་འདྲ་ཁང་པ་ཅིག་ནི་ག་ཟིག་ཡོད་རེད་ལ། རེད་རེད། དེ་ག་དེ་དེ་ན་ལ་དེ་ཚང་མ་དེ་སྡེ་དགེ་བསྟན་འགྱུར་དེ་པར་ཞིག་ཡོད་རེད། དེ་གི་འདི་ལ་སོ་ང་ཚོ་འདི་སོ་ད་རྟེན་གཞི་མང་པོ་བཟོ། མཆོད་རྟེན་དང་དེ་འདྲ་མང་པོ་བཞེངས་སྲོལ་རེད་ལ། རེད་རེད། མཆོད་རྟེན་དང་རྟེན་གཞི་འདྲ། ད་དེ་ཚོ་ནང་ནས་གཟུངས་གཞུག་གི་ནང་ལ་བཀའ་འགྱུར་ཚར་མང་པོ་བཞེངས་སྲོལ་རེད། བསྟན་འགྱུར་ཚར་མང་པོ་དེ་འདྲ་བཞེངས་འདྲ། དེ་ཚོ་ཐམས་ཅད་ཡང་སྡེ་དགེ་བསྟན་འགྱུར། སྡེ་དགེ་བསྟན་འགྱུར་དེ་རེད་དེ་རེད། དེ་ལ་སོགས་པ་ད་དུང་སོ་ཅི་ལ་སོ་འདི། དུས་རབས་20པའི་གི་ལོ་རབས་80པའི་ནང་ལ་སོ་ཀརྨ་པ་སྐུ་ཕྲེང་16པ་གི་སོ་སྡེ་དགེ་བཀའ་འགྱུར་དང་བསྟན་འགྱུར་གཉིས་དེ་ལ་མ་དཔེ་བཟོས་ལ་ཕྱི་རྒྱལ་རྒྱ་གར་ལ་སོ་དེ་གློག་པར་རྒྱག་བརྙན་པར་རྒྱག་ལ་དེ་འདྲ་སོ་པར་ཡོད། དེ་བཟོ་དེ་དེ་དེའང་སྡེ་དགེ་བཀའ་འགྱུར་དང་བསྟན་འགྱུར་དེ་ཧ་ཅང་ཁྱབ་རྒྱ་ཆེན་པོ་སོང་རེད། དེ་ཟེར་ན་ད་ལྟ་སོ་ང་ཚོ་འདི་བཀའ་འགྱུར་དང་བསྟན་འགྱུར་གི་པར་མ་ཐམས་ཅད་ཀྱི་ནང་ནས་ད་ཁྱབ་རྒྱ་ཆེ་ཤོས་དེ་བཀའ་འགྱུར་སྡེ་དགེ་བཀའ་འགྱུར་དང་བསྟན་འགྱུར་རེད་དེ། ལགས་སོ་ལགས་སོ། ཡང་ངས་དྲན་གི་འདུག་བ། རྒན་དཔལ་རྡོར་གིས་དེ་འདྲའི་གི་བོད་ཀྱི་བཀའ་འགྱུར་བསྟན་འགྱུར་ལ་དོ་སྣང་བཟོ་ཡ་དང་པར་ཤིང་འདི་ཚོ་འདུག་ལ་ཡང་ལས་འབྲས་འོང་གི་ན་དེ་དཔྱད་ན་ག་འདྲ་ཞིག་ཡིན་ན་རྒན་ཁྱེད་རང་། ང་ད་དང་པོ་འདི་ཅི་རེད་ཟེར་དུས། འདི་སོ་ད་ང་སྔ་མ་སོ་པེ་ཅིན་ནས་ཀྲུང་གོ་བོད་རིག་པ་ཞིབ་འཇུག་ལྟེ་གནས་ནང་ལ་ལས་ཀ་ལས་ཟེར་ཟེར་གི་རེད་ལ། དེ་འདྲ་ཅིག་གི་སྐབས་སུ་ལ་དེ་ནི་འདི་ན་ལ་བཀའ་བསྟན་དཔེ་བསྡུར་ཁང་ནང་ལ་ང་ཡང་ལས་ཀ་ལས་ས་ང་ཟེར། དེ་བཟོ་ཚ་དུས་དེ་ནི་ང་བཀའ་བསྟན་དཔེ་བསྡུར་ཁང་ནང་ལ་སོ་བཀའ་བསྟན་དཔེ་བསྡུར་ཁང་ནང་ལ་དེ་ནི་ང་དེ་ལས་ཀ་ལས་ལས་ལོ་སྔ་ཕྱི་ལོ་10ས་ཅིག་ལས། ང་འདི་ཐེངས་དང་པོ་90ཐམ་པ་ལོ་ལ་ངས་ལོ་གཅིག་ལས་སི། དེ་རྗེས་ལ་དེ་ནས་སི་94ནས་2003བར་དུ་ལ། དེ་བཟོ་གི་དེ་སྔ་ཕྱི་ཐམས་ཅད་ཟེར་ན་ལོ་10འདྲ་ཅིག་ལས་སི། དེ་ནས་ད་དེ་བཟོ་འདྲ་དེ་དེ་བཟོ་དེ་ནས་བཀའ་བསྟན་དཔེ་བསྡུར་ཁང་གི་ནང་ལ། ད་གཙོ་བོ་དེ་སོ་ཐོག་མ་སོ་ང་ཚོ་དཔེ་བསྡུར་བཟོ་རྒྱུ། དེ་ནས་དཔེ་སྒྲིག་བཟོ་རྒྱུ། ད་ཞུ་དག་ལ་སོགས་པ་དེ་འདྲ་སྐོར་ལ་ལས་དེ་ཟེར་གི་རེད་ལ། རེད་རེད་རེད། ལགས་སོ་རྒན་ལགས་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། ད་ང་ཚོ་ལ་གོང་གི་ལེ་ཚན་གསུམ་འདྲ་གི་ནང་རྒན་ལགས་ཀྱིས་བོད་ཀྱི་པར་ཤིང་རེད། བཀའ་འགྱུར་དེ་ཚོ་རེད། བསྟན་འགྱུར་དེ་ཚོ་གི་པར་ཤིང་དང་འབྲེལ་ནས་རྒན་ལགས་ཀྱིས་ཡག་པོ་ཞིག་གསུངས་སོང་། དེ་མ་དགོས་པ་རྒན་ལགས་ཀྱང་དེ་བྱ་བ་ལམ་འགྲོ་ཅི་བསམ་དོན་ཀུན་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་གི་ལགས། ལགས་སོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།